བླ་ན་མེད་པ་ལ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དེ་སྐྱབས་སུ་མཆིའོ། གང་དག་ན་དང་འཆི་བའི་ལམ་འགྲོ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱིན་གྱིས་བརླབས་དང་མཆོད་སྦྱིན་བྱས་ནས་ནི། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། བླ་ན་མེད་པའི་དམ་པ། རྒྱལ་བ་འདི་འདྲ་བླ་མེད་དེ། སྐྱེ་བོ་འདི་ཡང་འགྲོ་བ་མ་ལུས་པ། བྱིན་གྱིས་དམ་པར་འཛིན་པའི་རྒྱུར། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བདེན་པར་སྐྱེ་བོ་ཤིན་ཏུ་གསལ་བ། ཏིང་འཛིན་ཀུན་ཏུ་ཤིན་ཏུ་སྟོན་པ། བདེན་པ་ཡུན་རིང་གནས་པའི་བདག་ཉིད། སྐྱོན་གྱིས་མ་གོས་ཀུན་ཏུ་མངའ། རྫོགས་སངས་རྒྱས་ཀྱི་གོ་ལ་ཁྱོད། གདུལ་བྱའི་ཞིང་འདི་འགྲོ་ལ་མཛེས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། མ་ཎི་པདྨེ་ཧཱུྃ། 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 འདི་ཡི་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་ཆེ་ཕྲ་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། སྨོན་ལམ་སྐྱེ་མེད་མྱུར་དུ་ཤོག། ད་འཕྲལ་གྱི་རྐྱེན་ངན་རུ་གཅིག་དེ། བོད་ལ་ཡ་ས་ཡོམ་བརྒྱབ་ནས་ཉམས་ཆག་ཆེན་པོ་ཕྱིན་པའི་བཟོ་ཞིག་འདུག་ག། ད་དེ་སོ་སོའི་ལས་དབང་རེད། ཡིན་ནའི་ང་རང་ཚོ་ཆོས་དད་མེད་མཁན་ཅིག་ལ་ལས་ངན་འཁོར་དུས་ཙ་ནས་ད་སེམས་ཕམ་བྱས་བསྡད་མ་གཏོགས་བྱ་ཡོད་མ་རེད། ང་ཚོ་ཆོས་དད་ཡོད་མཁན་ཅིག་གིས་ལས་ངན་ཅིག་སྨིན་ཡོང་དུས་ཙ་ནས་ད་དེ་གི་དཔེ་སྔོན་ཆད་ཀྱི་དཔེ་སྡིག་པ་དག་ཡག་དང་ཕྱིན་ཆད་དཔེ་དངོས་གནས་དྲང་གནས་ཀྱི་དཔེ་དགེ་བའི་བློ་གོང་ནས་གོང་དུ་འཕེལ་ཡག་དེ་འདྲའི་གི་ཡང་ཁོ་ཅིག་མཐུན་པའི་རྐྱེན་གྱི་བཟོ་འདྲ་ཅིག་ཆགས་ཡག་དེ་འདུག་ག། དཔེར་ན་ང་རང་ཚོ་རྐྱེན་ངན་ཞེ་པོ་ཞིག་ཡོང་བསྡད་དུས་ད་རྐྱེན་ངན་དེ་གི་རྒྱུ་མཚན་དུ་བྱས་ཏེ་སོ་སོའི་ངོས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དུ་དེ་ཅིག་གཟབ་གཟབ་བྱས་ནས་སྒོམ་ཡག་རུ་ཅིག་ཡོང་གི་འདུག་ག། བྱས་ཙང་ཀ། ད་བོད་ལ་ཡ་ད་ཅིག་ས་ཡོམ་གྱི་རྐྱེན་པས་དེ་འདྲའི་རྐྱེན་ངན་མང་པོ་ཅིག་ཡོང་བསྡད་ཡ་དེ་གི་ད་རྐྱེན་ངན་དེ་ཡི་དེ་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་གིས་དེ་ང་རང་ཚོས་ད་བྱེད་ཡ་དེ་ཁོ་སོ་སོའི་ལག་པར་ཡོད་པ་རེད་ལ། དེ་བསམ་བློ་བཏང་གི་ཡིན་ན་ཁོ་དངོས་གནས་དྲང་གནས་ཀྱི་ཁོ་ག་ཚོད་རེད། འབྲས་བུ་ངན་པ་ཞིག་སྨིན་པ་རེད་དེ། ཁོས་ཡང་རྐྱེན་བྱས་ནས་དགེ་བའི་བློ་སྐྱེ་ཡག་དང་ཅིག་གི་སེམས་ཤུགས་སྐྱེ་ཡག་རུ་དེ་འདྲའི་རེད། ཁོ་ཕན་ཐོགས་ཡོང་བསྡད་ཡག་ཅིག་ཁོ་རེད་འདུག་ག། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ད་བོད་ལ་ས་ཡོམ་བརྒྱབ་ནས་ཅིག་བོད་ཀྱི་རྐྱེན་ངན་རུ་མང་པོ་ཐུག་འཕྲད་པ་ཅིག་པར་དང་མཐོང་ཡོང་དུས་ཙ་ནས། དེ་ཡང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡག་གི་སེམས་ཤུགས་དཔེ་གོང་ནས་གོང་དུ་འཕེལ་ཡག་ཅིག་གི་ཁོ་ཕན་ཐོགས་འདུག་ག། སེམས་ཞུམ་བྱས་སྡུག་སྐད་རུ་སྐྱེ་བ་བསྡད་པ་ཡིན་པ་བྱས། ཁོ་དེ་འདྲའི་གི་རྐྱེན་ངན་འཕྲད་ཡོང་དུས་ཙ་ནས་དེ་གི་ད་རྐྱེན་ངན་ལམ་དུ་བྱེད་ཡག་ཅིག་གི་དཔེ་སེམས་ཤུགས་སྐྱེད་བྱས་བྱེད་ཡག་དེ་ཁོ་ད་ ང་ཚོ་ཆོས་པའི་དེ་རེད་ཤག་ད། ཁེ་ཕན་རེ་ཞིག་རེད་ཤག་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ན་དེ་འདྲ་ཡིན་དུས་ད་རེས་སྐབས་སུ་བབ་པ་ང་རང་ཚོ་བོད་ལ་ཡ་གཅིག་གི་ས་འགུལ་གྱི་རྐྱེན་པས་རྐྱེན་ངན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ་ཅིག་སྨོན་ལམ་རྒྱག་ཡ་དང་། ད་མི་ལྷག་བསྡད་པ་ཚོའི་སེམས་ཤུགས་སྐྱེས་ནས། བོད་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ད་སོ་སོའི་རྐྱེན་ངན་མང་པོ་ཅིག་ལས་དབང་གིས་བྱུང་བ་རེད། དེ་ཡིན་ནའི་དཔེ་དེ་ཡི་དེ་རྐྱེན་ངན་གྲོགས་ལ་ཤར་ཡ་ཅིག་གི་དཔེ་སེམས་ཤུགས་སྐྱེས་ནས། ཨ་ནི་ང་རང་ཚོ་དགེ་བའི་བློ་ཡག་པོ་ཅིག་མུ་མཐུད་ནས་སྦྱང་ཡ་དེ་གལ་ཆེན་པོ་རེད་ཤག་གཞན་འོ་དེ་ཊེ་ལེ་བི་ཞན་ནང་ལོགས་ལ་མཐོང་སོང་། བོད་ལ་ཡ་ས་ཡོམ་བརྒྱབ་ནས་ཅིག་ཁང་པ་མང་པོ་ཞིག་རལ་ཕྱིན། ཅིག་ཐབས་སེམས་སྐྱོ་པོ་རུ་ཞིག་འདུག་ག་རེད། དེ་ཡིན་ནའི་ད་དེ་དེ་ཁོ་རྐྱེན་ངན་བྱུང་ཚར་རྗེས་ནི་རྐྱེན་ངན་ལས་ངན་ལྡོག་ཏུ་མེད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་རྐྱེན་ངན་གྲོགས་ལ་ཤར་ཡ་ཅིག་གི་བསམ་བློ་ཞིག་བཏང་གི་ཡིན་ན་ཡང་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་གི་གསུང་ཡ་དེ་རེད། ཁོ་ཡང་ཕན་ཐོགས་ཡོད་རེད། ཨ་ནི་ང་རང་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱི་ད་བོད་གངས་ཅན་གྱི་སྣོད་ཀྱི་རྒུད་པ་འདིའི་འདི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་འཕགས་པ་སྤྱན་རས་གཟིགས་ཀྱི་དཔེ་དང་གདུལ་ཞིང་། འོ་ད་ཕ་གི་གདུལ་ཞིང་ད་བསྙོན་དུ་མེད་པ་ཅིག་ཆགས་བསྡད་དུས་ཙ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་གི་མི་ཚོས་དཔེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་སྒོ་ནས་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པ་ཆེན་པོ་ཡོང་ཡག་ཅིག་གི་དེ་ང་རང་ཚང་མ་ལ་སེམས་ཤུགས་སྐྱེ་བ་རེད། རྐྱེན་ངན་བྱུང་བསྡད་པ་དེ་དེ་སེམས་ཤུགས་ཆག་ནས་མ་བསྡད་པ་བྱས། ཡང་ད་ག་ནང་བཞིན་གྱི་ཁོ་དེ་འབྱུང་བའི་འཁྲུགས་ཡིན་དུས་ཙ་ནས་ཅིག་གི་མི་ལ་ཡ་ཁག་བཞག་ས་མི་འདུག་ག་བྱས་ཙང་ང་རང་ཚང་མ་ལོ་ས་ཡོམ་རྒྱབ་ཡག་ས་རོ་ཅི་དེ་ཚོའི་གྲས་དེ་ཁོ་རྐྱེན་ངན་གྱི་དབང་གིས་ཡོང་བསྡད་ཡག་ཅིག་མ་གཏོགས་མིའི་ཆབ་སྲིད་ཀྱི་སྲིད་ཇུས་ཀྱི་ཐོག་ནས་བྱུང་བ་ཅིག་མིན་པ་དེ་ཚོ་ཡིན་དུས་ཙང་མིན་པ་ཅིག་ཡིན་དུས་ཙང་ནས་ཡང་ཁོའི་དགེ་མཚན་འདུག་ཅིག་བསམ་བློ་གཏོང་སྟངས། ཅིག་རྒྱ་མིར་ཁོང་ཁྲོ་ཟ་ཡག་བཟོ་རུ་དེ་འདྲའི་ཡོང་ཡག་གི་མི་འདུག་ག་ཁོ་ལས་ངན་རང་གི་ད་གནས་ཚུལ་བྱུང་བ་ཡིན་དུས་ཙང་ནས་ཨེ་ནས་ང་རང་ཚོ་བོད་གཞིས་བྱེས་བོད་མི་ཡོངས་རྫོགས་ལོ་ཨེ་ནས་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་བྱས་ནས་ང་རང་ཚང་མ་ལོ་ད་དགེ་སེམས་ཡག་པོ་ཅིག་སྐྱེ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རྒྱ་ནག་ལ་དེ་རིང་ཁ་སང་ནང་པའི་ཆོས་དར་ཁྱབ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ངའི་མིང་ཆ་བཞག་ནས་རྒྱ་ནག་ལ་ཡ་དགའ་མོས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོ་པའི་སེམས་ཞུམ་ནས་མ་བསྡད་པ། འོ་ད་ཅིག་དགེ་བའི་བློ་ག་ཚོད་ཐུབ་ཐུབ་ཀྱིས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་སེམས་ཤུགས་ཤིག་སྐྱེས། ཨ་ནི་གལ་ཆེ་ཤོས་ང་རང་ཚང་མ་ལོ་ཅིག་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ་དེ་འདྲའི་ཅིག་གི་འདུག་ཟེར་ཡག་ཅིག་གི་དེ་གལ་ཆེན་པོ་རེད་ཤག་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ད་ཨ་ད་བར་དུ་སེམས་ཤུགས་སྐྱེད་བྱས་བསྡད་པ་ཡིན། ད་དུང་ཡིན་ན་ཡང་ལོ་བརྒྱ་ཕྲག་ལྷག་ཙམ་རིང་ན་ང་སེམས་ཤུགས་སྐྱེད་བྱས་བསྡད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚང་མ་ལོ་པའི་སེམས་ཤུགས་སྐྱེད་ནས་ཨ་ནི་དགེ་བའི་བློ་དང་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཡག་པོ་ཅིག་ཉིན་རེ་བཞིན་དུ་བསམ་བློ་བཏང་། རྒྱལ་བ་དགྱེས་པའི་མཆོད་པ་ངོ་མ་རེད། ང་རང་ཚོ་སོ་སོ་ཆ་བཞག་ནས་འདི་ཕྱིའི་ཚོགས་གསོག་སྒྲིབ་སྦྱོང་བྱེད་ཡག་ཡག་ཤོས་དེ་རེད་ཤག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་མང་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཆོས་པ་ཅིག་གི་སེམས་ཀྱི་ཆགས་སྡང་གི་བློ་ཉུང་རུ་བཏང་ནས་སེམས་ཀྱི་ཞི་བདེའི་ཐོག་ནས་རོགས་པ་ཚོ་ལ་ཞི་བདེ་ཕ་གི་ད་ལོངས་སྤྱོད་ཅིག་ཅིག་འཛམ་བུ་གླིང་གི་མི་ཚོས་སྤྱིར་བཏང་བོད་པ་ཚོ་ལ་ཡང་དགའ་པོ་བྱེད་ཀྱི་འདུག་ག་ཅིག་བོད་པའི་ཅིག་གཤིས་ཀ་དང་དེ་ཡི་དེ་གི་བཟང་པོ་ཅིག་བརྩི་གི་འདུག་ག་ངས་ངོ་ཤེས་པ་མང་པོ་ཡོད་རེད། དེ་ཚོའི་གྲས་ཀྱིས་ བོད་པའི་གཤིས་ཀ་དང་ཅིག་ཚོའི་གྲས་ལ་བསྟོད་བསྔགས་བྱེད་མཁན་ཞེ་དྲག་ཡོང་གི། ས་ང་རང་ཚང་མ་ལ་ཧུར་ཐག་པ་དང་བྱ་བ་རེད། ང་རའི་ངོས་ནས་ཧུར་ཐག་བྱེད་བསམ་བསྡད་ཀྱི་ཡོད། ཨ་ནི། དཔེར་ན་ང་ཕལ་ཆེར་ལོ། དེ་འདྲའི་ངས་ཅིག་གཉིད་ལམ་དང་དེ་འདྲ་ལ་བལྟས་པ་ཡིན་ན་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡག་གི་བཟོ་འདུག། བྱས་ཙང་ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡིས་ཨ་ནི་ཧུར་ཐག་པ་ཐག་བྱེད་ཤོག། ཨ་ནི། ད་ད་རེས་ཅིག་རྐྱེན་ངན་ང་རང་ཚོ་བོད་ལ་ཅིག་ས་ཡོམ་དེ་འདྲའི་གི་རྐྱེན་ངན་བྱུང་བསྡད་པ་ད། ད་འདི་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་སོང་བ་ནང་བཞིན་གྱི་ཁོ་རང་རྐྱེན་ངན་བྱུང་བ་འདི་ཁོང་ཁྲོ་ཟ་བསྡད་བཟོ་འདྲ། དཔེ་ཡང་ན་དཔེ་སེམས་ཤུགས་དཔེ་ཆག་ནས་བསྡད་བསྡད་དེ་འདྲ་མ་ཡིན་པར་དཔེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཞིག་གི་ཐོག་ནས་ཨ་ནི་རྐྱེན་ངན་ལམ་དུ་ལྷོངས་པ་ཞིག་བྱུང་ན་ཡག་པོ་རེད། ཡག་བྱས་ན། ད་ག་མེད་འགྲོ། གཞན་དག་བཤད་མཁན་མི་འདུག། ཐུགས་རྗེ་ཆེ། དེ་མོ་ཊ་ཞིག་ད་ལེམ་ཤ་ད་ག་པས་ཁང་པའི་འོག་ར། ཅ་ཅོ་ཞིག་ད་འདུག་སི་པས། དེ། དེ་ལའོ་ལ་ཙི་ས་དེ་རེད་ཤག། ད་མི་མང་ཆེ་དིང་རི་ངོར་ཕྱིན་བ། དིང་རི་དང་ལའོ་ལ་ཙི་རྒྱབ་ཡ་འདྲ་པོ་འདྲ་པོ་རེད་ས། ད་ཚ་གཅིག་ག་མི་ཤོ་གཅིག་མི་ཤི་མེད་མང་ཆེ་ད་དིང་རི་ངོར་བྱུང་ས་མི་ཤོ། ལའོ་ལ་ཙི་ས་དེ་ལས་པས། དེ་འདྲས་བྱས་ཤག། ཕེ་ཉིན་རྒྱབ་ད་ཧྲིག་ཧྲིག་ས་ཤག། ཁང་པ་དེ་ཚོ་ས་ད་ལོ་རྒྱབ་རེད་ས་རྒྱབ་འགྲོ་རེད་ས་ད་པས། ཇི་ཉན་ཤག་མི་འདུག། ད་ད་དེ་འདྲ་བཟོས་ཤག་ཞེད་སྣང་ཉེ། ལོ་ཆེ་ཆོག་རེད་ཤག། དུ་བ། ད་དེ་འདྲ་ལོ་ཆེ། ད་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 ཧྲིག་ཧྲིག་ས་ཤག། དེ་ཚོ་ས་ད་གྲོང་གསེང་ལ་འགྲོ་ནུས་ཡག་ཁོར་མི་འདུག། གྲོང་གསེང་ལ་བས་ལོག་ཤག། ཁང་པ་ཆ་ཚང་ལོ་ཆེ་ཆོག་ཤག་དེ་ཤག། ད་དེ་ནི་ཡང་འདུག། དེ། ཨོ་ཙེ། ལོ་ཤིང་ས་རེད། ཅི་ཉེ་སྐོར་བྱ་མི་འདུག། མོ་ཊ་ལེམ་སྐྱོར་ད་ཁ་ཅིག་ག་མི་དིང་རི་ཕེ་ཐོང་མི་ཤོ་དེ་ལྷ་རྩེ་ཤན་རེད་ཤག། ལའོ་ལ་ཙི། མོ་ཊ་ས་དེ་འདྲ་ལེམ་ཤ་བས། དེ། དེ་ཚོ་དངོས་ཡོད་སྐོར་རེད་ད་ད། ས་ཡུལ་དངོས་སྐོར་ནས་ཕེབས་ཡོད་ཡོད་ལ་ཁོ་རྣམས་ཚོ། ཤེས་གྲོང་ཚོ་ཡག་པོ་ཞེ་པོ་ཅིག་འདུག་ངས་ནི་གྲོང་ཚོ་དཔེ་རྒྱ་ཆེན་པོ། བཀོད་སྒྲིག་ཡག་པོ་ཞེ་པོ་ཅིག་བྱས་འདུག་ངས་ད་ནི་ས་ཡོམ་ག་པའི་ཆེ་ཉེ་སྐོར་བྱ་མི་འདུག། ཀྲང་རང་སེང་དེ་སྐོར་ནས་ཡམ་འདུག་དེ་མ་ལུ་དེ་འདྲས་རྒྱས་ཤག། ཨོ་ཙི་མ་ལུ་བའི་བག་ཆགས་འདི་དང་ཤག། གྲོང་ཚོ་སྐོར་བའི་དཔལ་ཡོན་ལྡན་པ་ཡག་པོ་ཞེ་པོ་ཅིག་ཡོད་ཟེར་གི་ཚོ་འདྲ་ག། ད་ཅི་ཉེ་སྐོར་བྱ་མི་འདུག་ཉ་ལ། ཤེས་པའི་གྲོང་ཚོ་སྐོར་ཡག་པོ་ཞེ་པོ་ཅིག་འདུག་ངས་ད་པས་ཁང་པ་ན་དེ་སྐོར་ནས་ཡམ་འདུག་ཆ་ཚང་སྐོར། ཁ་ཤས་ལོག་ས་ལོག་ཁ་ཤས་སེ་གི་དང་། ད་ད་དུང་ཕི་སྐྱིད་པར་སླེབས་ཡོད་མ་རེད་མི་ཤོ་འགྲོ་སྐོར་ནུས་ཡ་མི་འདུག་ད་ཀྲང་རང་སེང་ལ་ལོ་ཆོག་ཆོག་སྐོར་རེད་ཤག། སྐྱེ་ཁམས་བཟང་། ད་ད་ལྟ་ཡིན་པ་ས་ན་ང་ཚོ་དེ་དིང་རི་སླེབས་སོང་ང་ལ། དེ་དེ་མདང་དགོང་གི་ཆུ་ཚོད་3་ཕྱེད་ཀ་ནས་བྱས་བྱས་ཡོང་བྱས་ད་ལྟ་ཕྱི་ནས་སླེབས་སོང་། ཨ་ནི་དེ་སླེབས་དུས་སུ་མ་ང་ཚོ་གནས་ཚུལ་ཞིག་འདུག་ད་ལྟ་ཡིན་པ་ས་ན་དིང་རི་ཡ་ད་ང་ཚོ་ཤང་ཁ་དག་ཏུ་གཏོང་ཡ་ང་ཚོ་མི་དང་འབྲེལ་བ་བྱེད་དུས་སུ་མ་ཁོ་ན་ཚོ་ཕ་ཝུ་ཙི་སྐད་ཉན་དག་ཏུ་མང་དག་ཆོས་བྱས་མོར་དག་ཏུ་འདུག་འདི་བྱེད་ཀྱི་ཟིག་འདུག་ང་ཚོ་ཤེས་ནང་ལོགས་ལ་ཝུ་ཙི་སྐད་སའི་ཚང་ཁུ་དེ་འདི་ཡོད་རེད་ས། ད་དེ་སྐྱེ་ཀ་ཡོང་པས་ན་ཟིན་ན་འདི་རེད་ཤག་ད་དེ་ང་ཚོའི་ཝུ་ཙི་འདི་རེད་དེ་མོར་འདི་རེད། ཨ་ནི་ནས་ཨ་ཟིན་ད་ནས་ཨ་བེད་བང་རེད་ཤག་དེ་བང་བྱས་འདི་འདི་བེད་བང་རེད་ཤག་ཕི་ན་ལུ་གུ་ཡོད་པ་ཚང་ཁུ་བྱས་ན། ད་དེ་འདྲ་ཡིན་པ་ཟེར་ན་ཧོ་ལེས་བྱས་པའི་སོར་གཏོང་ཨ་ནི་ད་ད་ལྟ་ཕྱོགས་བསྡུས་སི་ཤན་སྐུ་ཡོང་གི་ལ་མ་ཟད་དེ་ཏོའུ་ཡིན་ནང་ལོགས་དེ་ལིའུ་ཡན་བྱས་ཡོང་འདུག་ང་ཚོ་ལྷ་རྩེ་མི་ཡ་ད་ལྟ་དེ་ཝུ་ཙི་ལེས་ཆོས་ཞིག་གི་ཟེར་གི་ས་ང་ཚོ་ད་དེ་ཡ་ལས་ཚར་སོང་ལས་མ་རང་ཅག་མ་ཕྱིན་རྗེས་དེ་བང་དེ་དེ་ལས་མ་ཕྱིན་རྗེས་ལྷ་རྩེ་མི་ཡ་ལས་དགོས་མཁོ་ཆེ་དེ་ངས་དང་པོ་སྐྱེལ་ག་རོགས་བསམ་བྱུང་བྱས་ཙང་། ལྷན་རྒྱས་ངས་དང་པོ་ངས་ནས་ལབ་བྱས་རེད་བ་ལ་ཡང་ང་ཚོས་འདི་ངས་དང་པོ་སྐྱེལ་ག་དུས་སུ་མ་དིང་རི་སྐྱེལ་ག་འགྲོ་ཡིན་ལབ་རེད་བ་ཡང་འདི་ལབ་མ་བྱས་ཡག་པོ་མི་འདུག་ བྱས་ཙང་ང་ཚོ་བརྙན་གཏོང་བ་དེ་འདྲའི་སླེབས་བསྡད་ཡོད། ཡིན་ནའི་ལས་དེ་འདྲའི་ཡ་སེམས་ཁྲལ་ཅི་ཡང་མི་འདུག་སྣང་དག་མི་འདུག་སྐད་སྙན་རྦད་དེ་ཏག་ཏག་རེད་ཤག་ང་ཚོ་ད་བང་སྒྲིག་བསྡད་མི་དགོང་དག་མི་ཚར་མི་འདུག་ཨ་ནི་ང་ཚོའི་ཏི་ཨར་ཕི་དེ་ལས་ད་ལྟ་མི་ཡ་བསྡུ་དང་བསྡུ་བཞིན་པའི་སྒང་ཡིན། ཁ་སང་ལབ་རྒྱོག་ས་དེ་ཡ་སྤ་གྲོང་གི་ཁ་སྤྲོད་དེ་ཡ་བསྡུ་དང་བསྡུ་བཞིན་པའི་སྒང་ཡིན་པ། ང་ཚོ་ཡང་དེ་མགྱོགས་མ་བྱས་ན་མ་ཕྱིན་རྗེས་ཡང་འུ་ཚོ་བྱིན་པའི་དེ་ནི་ཏི་ཨར་ཕི་དེ་ཡ་བཏང་དགོས་རེད་པ་ལ། བྱས་ཙང་འདུག་སེ་བསྡད་པ་ཡིན་ན་ཡོང་ཡ་མི་འདུག་ངས་དང་པོ་ང་ཚོ་མར་ལྷ་རྩེ་ཡ་དེ་བྱ་ག་འགྲོ་གི་ཡིན། ཨ་ནི་ལྷན་རྒྱས་ཚང་མས་རྒྱབ་སྐྱོར་གནང་པ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། གྲོགས་པོ་རྣམ་པ་ཚང་མ་གང་སོང་། དེ་ནས་ང་ཚོ་ས་ཡོམ་བརྒྱབ་ས་ས་ཆ་མཐོ་ཤོས་དེ་ད་ལྟ་དགུ་རུམ་གྲོང་ཚོ་ཟེར་ས་ཨིན་དེ། ད་ལུང་པའི་ཕུ་ལ་ཡར་ཡོང་གི་འདུག་སྤྱིར་བཏང་གི་ད་ཨ་ནི་འགྲོ་ཤེས་ས་མ་རེད། ད་ཁང་པ་དང་འདྲེ་ཐང་ཐང་ཟེར་གང་ཅི་མི་འདུག་ད་ཨ་ན་མི་སྣ་ཤི་རྨས་བྱུང་བཞིན་མང་ཤོས་ཀྱི་ས་ཆ་ཅིག་རེད་ཤག་ཟོག་དང་འདྲེ་མང་པོ་གྲོག་མོ་མེད་པ་བྱས་ནས། དེ་ནས་ཁྱོད་ཚོ་གི་ཨ་ན་ཡིན་ན། ད་ཁོ་ཚོ་ཟ་འཐུང་གི་ཨེ་འདྲ་གནས་ལ་ད་ད་ལྟ་དེ་འདྲའི་དཀའ་ངལ་སྤྲོ་མོ་ཡོད་ས་རེད་བསམ་ས་མ་རེད། དེ་ནས་བོད་རིགས་སྤུན་ཟླ་ཚང་མ་གི་མོ་ཙི་ཀ་མ་ཤེས་འདྲེ་བརྗོད་ཐུབ་ན་ཚང་མ་གི་ཅི་བྱེད་རོགས། ད་ནི་ལ་དེ་བ་རྒན་རྒོན་དང་སྤུ་གུ་དང་དེ་འདྲའི་ཆུང་ཆུང་རེད་འདུག་ཨ། མི་ཚེ་གཅིག་དཀའ་ལས་རྒྱག་དགོས་པའི་ཁྱིམ་གཞིས་དེ་ད་དེ་འདྲའི་ཅིག་མེད་པ་ཆགས་ཤག་ད་ཨེ་འདྲ་རེད་འདུག་ཨ། དེ་གྲོང་ཚོ་ནང་ལ་ཁང་པ་གཅིག་ཡ་ཐང་ད་དེ་འདྲ་མི་འདུག་ཁོང་ཚོ་མི་གའི་གུར་གཅིག་ན་བསྡད་འདུག་ཨ། ད་ཨ་འདི་གྲོང་ཚོ་འདི་གནོད་འཚེ་ཕོག་ཆེ་ཤོས་ཀྱི་ས་ཆ་ཅིག་རེད་འདུག་ཨ། ངོ་མ་ལྟ་ན་ཡ་ང་དགོས་སྙིང་རྗེ་དགོས་ཡ་དེ་འདྲ་ཅིག་རེད་འདུག་སེམས་ཅན་དང་ཕན་ཚུན་ཆེ་བསྡད་བྱས་ད་དུད་ཚང་ཕན་ཚུན་ཚུད་མེད་འདུག་ད་ཨ་འདི་གི་གྲོང་ཚོ་ཨ་འདི་ནང་ལ་ད་ཁང་པ་ཡག་པོ་ཅིག་གང་ཅིག་བསྡད་མི་འདུག་ཨ། ཚང་མ་ལོག་ཚར་ཤག་དེ་འདྲ་ཆགས་ཚར་འདུག་ད་ཁོ་ཚོ་ཞལ་འདེབས་རྒྱབ་ཐུབ་མཁན་གྱི་སྤུན་ཟླ་རྣམ་པ་ཚང་མ་གི་ད་མོ་ཙི་ཀ་མ་ངོ་མ་ཞལ་འདེབས་བྱེད་དགོས་ས་རེད། ལུང་པ་ཨན་གི་གི་མི་སྣ་ཚང་མ་ཤ་ཚ། ནི་རོགས་སྐྱོར་གནང་མཁན་དངོས་གནས་དཔེ་མ་སྲིད་པའི་མང་པོ་འདུག་ལ། དངོས་གནས་མོ་ཊ་རྫོགས་ཡས་རྐང་བཅས་མི་མགྱོགས་ཤིག་འདུག་ལ། ཨ་ནི་ད་ག་ནང་བཞིན་མོ་ཊའི་སྒང་ལ་ཡ་ཅ་ལག་སྣེ་ཁ་འཛོམས་པོ་ཡོད་པ་མ་ཟད། ཨ་ནི་ཅ་ལག་ལས་མང་པོ་ཞེ་པོ་ཅིག་བསྣམས་མཁན་རྐྱང་རྐྱང་རེད་ཤག་ལ། ཨ་ནི་དངོས་གནས་སེམས་འགུལ་ཐེབས་དགོས་ཡས་ཀྱི་ཨ་འདྲ་ཅིག་གནས་ཚུལ་ཅིག་རེད་ཤག་ལ། ཨ་ནི་ལྷན་རྒྱས་ཐུགས་རྗེ་གནང་ཞུ་ཡས་ཡིན་ལ། ཐུགས་རྗེ་གནང་ལ། རྗེ་བླ་མའི་སྐུ་ལ་གསོལ་བ་འདེབས། 是不是？姐，没事，都不随便，都说么么哒啊。林姐，我走啊。林姐，我走啊。没事，没事，没事。林姐，听不懂哎。 ཤུགས་མ་གནང་ཞིག་ད་གལ་ཆེ་རྐྱང་པ་ལ། ད་ཤུགས་མ་གནང་མོ་ལ་ཤུགས་མ་གནང་ཞིག་གལ་ཆེ། ད་གལ་ཆེ། འོ་ད་ཁོ་ན་ཚོ་ཟིན་ན་ད་དེ་ལ་ཡ། ས་ཡོམ་གི་ད་ཁང་པ་ཡིན་ནའི་ལོར་འདི་འདྲས་ཆགས་བྱས་དངོས་གནས། ད་རྒན་གོག་ཡིན་ནའི་ལོ་རྦད་དེ་ངུས་བྱས་བསྡད་དགོས་པ་རེད་ད། དངོས་གནས་བྱས་བྱས་ད། ད་ད་ལྟ་དེ་ཅ་ལག་དེ་ཡར་ལ་ཡར་བབས་ཚར་སོང་ལ་ད། ཅ་ལག་ལ་ཡར་ཆ་བཞག་ནའི་ལོ་སེམས་པའི་ཁྱེད་རང་ཅིག་ཡིན་ལ། ད་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་སྐུ་མཁྱེན་ཁོ་ན་ཚོ་ད་ད་ལྟ་དེ་ཡར་ལ་ཡར་དགོས་ཡ་གཙོ་བོ་ར་དེ་ཡིན་ན་གུར་རེད་ཤག་ལ་དངོས་གནས། གུར་མེད་པ་ལ་ཡ་ད་དངོས་གནས་བྱས་བྱས་དེ་འདྲའི་ཐང་སྟེང་སྒང་ལ་ཡ་ཉལ་བསྡད་འཇོག་དེ་འདྲའི་འདུག་ལ། དེ་འདྲའི་བྱེད་དུས་ཙམ་པ་ཡིན་ན་དེ་ཁྱེད་རང་ཚོ་ཚང་མ་ལོ་སྐུ་མཁྱེན་ཁོ་ན་ཚོ་དུ་བ། གུར་ད་དེ་འདྲའི་ཞལ་འདེབས་སྐྱོན་མཁན་ཡོད་ན་ཨ་ནི། གུར་ད་དེ་འདྲའི་ཞལ་འདེབས་སྐྱོན་མཁན་ཡིན་ན་སྐུ་མཁྱེན་ང་ལ་ཡ་འབྲེལ་བ་གནང་ཕེབས་རོགས་གནང་བྱས་བྱས་ཞུ་གི་ཡིན་ལ། ཨ་ནི་ད་ཅ་ལག་ལ་ཡ་ཆ་བཞག་ན་ལོ་མང་ཚོགས་རང་གི་ལག་པ་ལ་ཡ་དེ་འདྲའི་སེ་སྤྲད་བཞག་ཡོད། ཁོ་ན་ཚོ་ཐུགས་རྗེ་ཆེ་ལ་ཐུགས་རྗེ་ཆེ། ཡ་ད་ལྷ་ས་ནས་མཐོང་ཡས་བྱས་སོང་ག་ཕ་ཡུལ་གཞིས་ཀ་རྩེ་དིང་རི་ལ། འོ་ཡ་ད་གུས་པའི་བསམ་པའི་མཚོན་བྱེད་བྱས་བྱས་རྒྱབ་ཅེས་འདྲ་བྱུང་མ་སོང་ཡིན་ན་བསམ་པའི་མཚོན་བྱེད། འོ་ཡ་མོ་ཊ་ཕི་ཀ་20་ཐམ་པ་ནང་ལ་ང་ཚོ་ཕོ་ཁ་ཡིན་ན་འདྲ་ཟ་ཡས་འཐུང་ཡས་འོ་མང་པོ་ཞིག་ཉོས་བྱས་འགྲོ་གི་ཡོད། བསམ་པའི་མཚོན་བྱེད་ཡིན་རྣམ་པ་ལྷན་རྒྱས་ཚོ། ཨ་ནི་གུས་པའི་ཚོང་ལས་ཁང་ལ་ཡིད་ཆེས་དང་རྒྱབ་སྐྱོར་གནང་བྱས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ད། ཐུགས་རྗེ་གནང་། ད་ང་ཚོ་སྐད་འཕྲིན་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་ཞལ་འདེབས་སོ་སོའི་ད་སེམས་པའི་མཚོན་བྱེད་དུ་བསྐུར་གནང་བྱུང་། ཨ་ནི་ད་རང་ཞོགས་ཀས་ང་རའི་དངུལ་དང་བྱས་བསྡུ་རུབ་བྱས་བྱས་གང་ག་ལོག་བྱས་བྱས་ཅ་ལག་ཉོ་ག་ཕྱིན་པ་ཡིན། ཨ་ནི་ཁ་ཤས་ཅིག་གིས་ད་ལྟ་དེ་ཅ་ལག་དང་པོ་དང་རེ་སྐྱེལ་བྱུང་། ཨ་ནི་ད་ལྟ་ང་ཚོང་ཁང་ནང་ལ་ཡ་ཅ་ལག་སྒུག་བྱས་བསྡད་ཡོད། ཅ་ལག་མོ་ཊའི་ནང་བླུགས་ཚར་བ་དང་གང་མགྱོགས་མགྱོགས་ཤིག་ཐོན་འགྲོ་མཁན་ཡིན། ཨ་ནི་ལྷན་རྒྱས་ཚོ་གལ་སྲིད་དུས་ཚོད་དང་ཁོམ་པ་ཡོད་པ་ཡིན་ན་ཁྱེད་རང་ཚོ་ཅ་ལག་དང་དེ་འདྲ་སྐྱེལ་འདོད་ཡོད་པ་དང་ཨེ་འདྲ་ཡིན་པ་ཡིན་ན། ཡ་དེ་བྱེད་འདོད་ཡོད་པ་ཡིན་ན་ང་ད་ལྟ་དེ་ང་ཚོའི་ཚོང་ཁང་སྒོ་འགྲམ་ཚོང་ཁང་དེ་རེད། ཨ་ནི་ང་ཚོའི་གི་ཞོལ་ཡོད་ཁ་ས་དེ་团结新村གི་北二门ང་ཚོ་ཤམ་བྷ་ལ་演艺中心ཟེར་ཁ་ས་འོ་དེ་དེ་འཁྲིས་ད་ག་ཡོད་རེད། དེ་འདྲས་ཡོད་རེད། ལྷན་རྒྱས་ཚོ་གི་ཧ་གོ་མདོག་ཁ་པོ་རེད། ཨ་ནི་ད་ལྟ་དེ་སྒོ་འགྲམ་དེ་ང་ཚོ་མོ་ཊ་སྒུག་བྱས་བསྡད་ཡོད། ཨ་ནི་ང་ཚོ་སོ་སོའི་གི་གངས་ལྗོངས་བདེ་ཡར་གི་ཐུག་པ་དེ་ད་ཕན་ཐོགས་པོ་ཅིག་ཡོང་ས་རེད་ཤག་དེ་འདྲས་ཤང་ཙེ་100་200ཅིག་ད། ཨ་ནི་ང་ཚོ་སོ་སོའི་ད་ལྟ་དེ་བ་ཕ་བ་ལ་ཡ་ད་ང་ཚོ་གི་ཁོང་ཚོ་གནོད་འཚེ་ཕོག་སའི་མི་དེ་ཚོ་ལ་ཡ་ཕན་ཐོགས་པའི་ཅ་ལག་ཁ་ཤས་ཅིག་ཉོ་ག་ཕྱིན་པ་ཡིན། ཕྱིན་རྗེས་ད་ལྟ་ཅ་ལག་དེ་སྐྱེལ་ག་ཡོང་བ་ཡོད། ཅ་ལག་སླེབས་རྗེས་ཅ་ལག་གང་མགྱོགས་མགྱོགས་ཤིག་དེ་ཨ་ནི་དེ་ཚར་བ་དང་འགྲོ་མཁན་ཡིན། ཨ་ནི་ལྷན་རྒྱས་ཚོ་ཅ་ལག་འདུག་སེ་སྐྱེལ་མཁན་ཡོད་པ་ཡིན་ན་ཁ་ཐུག་ཕེབས་རོགས་གནང་ཞུ་གི་ཡིན། ད་སྙིང་རྗེ་ཁ་ཤས་ཅིག་འདུག་སེ་དུས་ཚོད་དང་ཡིན་སོ་སོའི་མོ་ཊ་དང་དེ་འདྲ་སྟབས་བདེ་པོ་མེད་ཙང་འགྲོ་ཐུབ་ཀྱི་མི་འདུག་ཟེར་བྱས་ཞུ་གི་འདུག་བ། དེ་ཕེབས་དང་ང་ཚོ་འདུག་སེ་མཉམ་དུ་འཁྱེར་འགྲོ་གི་ཡིན་ཞུ་གི་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོ་སྐད་འཕྲིན་ནང་ལོགས་ལ་ཡ་ཞལ་འདེབས་རྒྱག་མཁན་ཁོང་རྣམ་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་འདུག་སེ་བྱས་བྱས་ཁྱེད་རང་གི་ཕྱག་དངུལ་འདི་འཕྲོ་བརླག་མ་ཕྱིན་བྱས་བྱས་ང་རས་འདུག་སེ་ཁྱེད་རང་དེ་ཡ་དམིགས་བྱས་འདུག་སེ་ཅ་ལག་ཉོས་བྱས་འདུག་སེ་བྱས་བྱས་ཡ་གི་འདི་བྱེད་ཀྱི་ཡོད། ཐུགས་རྗེ་གནང་ཞུ་གི་ཡིན། འོ་ཡ་ལྷན་རྒྱས་ཚོ་ཁམས་བཟང་། ད་གུས་མོ་ད་ལྟ་ཡོད་ས་དེ་ང་ཚོ་རྒྱ་མདའ་ཤན། ང་ཚོ་རྒྱ་མདའ་ཤན་གྱི་འདི་ང་ཚོ་ཁེ་ལས་དང་ང་ཚོ་ཧོ་ས་ཧྲི་དང་འདི་ང་ཚོ་ལའོ་པང་དང་འདི་འདྲ་མང་པོ་ཅིག་གི་འདི་ད་སྒོར་ཕར་ཚུར་བསྡུ་རུབ་བྱས་བྱས་སྒོར་ཁྲི་30ལྷག་ཙམ་ཅིག་གི་ང་ཚོ་物资འདི་གནས་སུ་བྱུང་གི་ལ། ད་ལྟ་བླུགས་དང་བླུགས་བཞིན་པའི་འདྲ་རེད་ན། ཨ་ནི་ད་ལྟ་བླུགས་བྱས་དོ་དགོང་དགོང་དག་ཕར་འཐེན་འགྲོ་ཡ་ཡིན་ཞེ་ན་འདི། ད་ང་ཚོ་འོ་ཡ་སྟབས་བདེའི་ཐུག་པ་དང་འོ་ཡ་གྲོ་ཞིབ་དང་དེ་མིན་གྱི་དུག་ལོག་དང་ད་ལྟ་འདི་བླུགས་དང་བླུགས་བཞིན་པ་འདྲ་ཡིན། འོ་ཡ་ད་ད་འདི་ང་ཚོ་ཅ་ལག་བླུགས་བཞིན་དང་བླུགས་བཞིན་པ་འདྲ་ཡིན། འོ་ཡ་ཅུང་ད་ང་ཚོ་མོ་ཊ་ཅ་ལག་དབོར་མཁན་མོ་ཊ་ཆ་བཞག་ན་ལེན་ཏེ་ང་ཚོ་ལིང་ཁྲི་ཧྲི་ཀུན་པོ་ཅང་ད་ཤན་ཤུང་དུས་ཁྲོ་དུས་གི་དེ་མེན་ཧྥེ་བཅས་དབོར་གནང་སོང་། ད་གལ་སྲིད་ཁྱོད་ན་ཨེ་འདྲ་ཅ་ལག་ཨེ་འདྲ་སྐྱེལ་བསམ་བསམ་ཡིན་ན་ཨ་ནི་ཁོང་ཚོ་ལ་འབྲེལ་བ་ཅིག་ཡོང་རོགས། མེན་ཧྥེ་བཅས་དབོར་གྱི་ཤེས་ན། འོ་ཡ་ཅུང་ད་བོད་རིགས་སྤུན་ཟླ་ལྷན་རྒྱས་ཤུགས་རྒྱག་ཤོག་འོ་ཡ་ད་སྤྱིའི་ཆ་ནས་ཚང་མ་ལོག་བླུགས་ཚར་སོང་། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ནས་ཕར་འཐེན་འགྲོ་ཡ་ཡིན་ཤེས་ན། ད་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལོག་གི་ཤུགས་རྒྱག་ཤོག་ཡང་ད་དགོང་དག་གི་ཆུ་ཚོད་9དང་ཕྱེད་ཀ་ད་ང་ཚོ་གཞི་ནས་བླུགས་ཚར་སོང་། ད་ད་ལྟ་འདི་སང་ཉིན་ཞོགས་ཀས་སྔ་སང་སང་ནས་མར་འཐེན་ཡག་གི་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ང་སྐྱིད་པ་སྙིང་གི་མ་ཚོར་བཞིན། དེའི་གྲོང་ཚོ་གཉིས་ཕུ་གུ་དང་སྡེ་གཉིས་ཆགས་བཏང་ན་མི་དཀའ་ཚད་རེད། སྲིད་པའི་ལྟོ་གོ་རེད། ཨོ་དྲི་ལེ། 他这边都是路边嘛，然后东西来的多。 མོ་ཊ་གཅིག་པ་ངས་མོ་ཊ་གཅིག་ཁྲིད་ཡོང་གོ་ཕ་ག་དེ། ཨོ་ཡ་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 ཨོ་ཡ། 这个村长真的很好。这个村长的意思呢是我这边路边上全部是这里来的多。这个 སྡུག་པ་འདྲ་ཡིན་མ་ཚོར་བ། རི་ཁྲོད་འདི་རུ་ཕྱིན་ནས་ན། རྣལ་འབྱོར་བསམ་པ་ ནང་ལོགས་ལ་སླེབས་སོང་། ཨ་ནི་དེ་ཡིན་དུས་ཙམ་པ་ད་ལྟ་ཁོང་ཚོ་གི་དེ་རིན་སྤུངས་服务区གི་ཨ་ནི་志愿者གི་ཆ་བཞག་ན་ང་ཚོ་ཅ་ལག་སྐྱེལ་མཁན་དེ་ཚོ་ལ་ཡ་ཨ་ནི་ཕྱག་རྟགས་དང་མ་སོང་ནས་དེ་འདྲའི་གྲ་སྒྲིག་ཅིག་དགོས་འདུག་ཨ་ནི་བཀའ་དྲིན་ཆེ་ཞུ་རྒྱུ་དེ་རེ་ཨི་ཨ་ནུ་གི་སྒོར་མོ་100ཐམ་པ་དེ་རེ་རྒྱབ་བཞག་གོ། དེ་རེ་ད་སི་པོ་ཨ་མདོ་གི་སྒོར་མོ་500སྐོར་ཞིག་ད་དེ་ན་སྒོར་མོ་100ཐམ་པ་ནི་ར་རྒྱབ་བཞག་གོ། ཡ་དེ་རེ་མི་ཙིག་ནི་རེ་ལ་མི་ཙིག་མེད་པ་ཞིག་ད་ནི་ར་སྒོར་མོ་500ཞིག་འདེབས་རྒྱབ་བཞག་གོ། དེ་རེ་ད་སོང་འཛོམས་ཀྱི་གི་1000ནང་ལོགས་ལ་ཡང་100ཐམ་པ་ཅིག་དེ་ར་རྒྱབ་བཞག་གོ། དེ་རེ་ཨ་ཤེ་ཡིན་ཚོ་ཅིག་500ནང་ཡང་100ཐམ་པ་ཅིག་དེ་རྒྱབ་བཞག་ད་ངོགས་སུ་གནམ་མཚོ་གི་ཨ་ཤེ་ཚེ་བརྟན་འབྲུག་པའི་དངུལ་ད་200ནང་ལ་ཙིག་ནི་ར་དེ་བཞག་ཙིག་ཐ་རི་ཕི་ར་དེ་བཞག་འོང་གང་ཚ་དེ་རྒྱབ་བཞག་གོ། ཡ་དུ་དེ་རེ་ནི་རེ་ལ་ད་ཙི་ཕོ་ཞིག་སུ་ད་གོ་མི་ཚང་གཅིག་ན་མི་གསུམ་མེད་པ་ཞིག་སུ་ད་1500ཞིག་འདེབས་རྒྱབ་བཞག་གོ། ཤ་ཙིག་གི་ད་སྤྱི་ཚོགས་རེ་རང་གི་ནི་ངོ་ས་དངོས་གནས་ས་ཐང་ཡིན་ནས་མ་འཛེམ་དཀའ་ལས་ཡིན་ནས་མ་འཛེམ་ས་ཨ་རེ་སླེབས་ནས་ལས་བརྒྱུད་རིམ་ན་ངོ་རང་གི་ནི་སེམས་པའི་འཕྲུལ་ཐང་གི་ཞལ་འདེབས་གང་ཚང་རྒྱག་ཐུབ་བྱུང་ལ་ནི། སྤྱི་ཚོགས་རེ་དཀའ་ལས་རྒྱག་ཁོ་ཤུགས་འོ་ཡ་ས་ཨ་རེ་སླེབས་སོང་ནས་ཨོ་སེ་ཤེས་ཐུབ་ངོ་སེམས་ན་ཤ་ཙིག་དགའ་ཚོར་སླེབས་བྱུང་། འདུག་སེ་རེད་ད་དེ་རེད་ད་ཨི་ཀ་ཚོ་ཨེ་ར་སླེབས་འདུག་ཙི་དུ་མོ་ལ་ད་ཨི་ཀ་ཚོ་གི་ཚོང་ཤག་ཡིན་ནའི་འདྲ་ཙི་ཀ་ཉི་པུ་ཞིག་ཡིན་ནའི་འདྲ་གྲོགས་མོ་ཡིན་ནའི་འདྲ་ཁུག་སོ་རང་མོ་གི་ད་གྲོང་པ་ཡིན་ནའི་འདྲ་གང་ཚང་རང་མོ་གི་དངུལ་རེ་ཚུལ་ང་ལ་ཚུལ་སྟོང་ཕྲག་སྐོར་ཤག་ལ་100་200སྐོར་ཤག་ལ་500འོ་ཐུག་ཤིག་སྐོར་ཤག་ལ་གང་ཚང་ཙིག་ད་སྙིང་གི་ངོ་བ་མོ་ཙི་ཁེ་རེ་མ་ལུས་ལས་ཤེས་སོང་ནས་བཏང་ཤག་འོ་ཡ་མཐོ་ས་ལྔ་ཐུང་ཡང་གི་འོ་ད་དེའི་ནང་གི་གང་ཚང་ད་ད་དངུལ་རྒྱག་མཁན་སུ་ག་འདི་ག་འདི་ཡིན་མིན་དེར་མ། གྲོང་ཚོ་འཛིན་ན་འདྲ་གང་ལྟར་མིང་དང་གང་ཚང་གསལ་གསལ་ཐིང་ཐིང་ལ་འོན་ཀྱང་སྐུ་སྲོག་ཆ་བཞག་ནས་ངོ་ངས་ཀྱི་ཁྱི་སོ་ཤིང་འདེབས་སྐྱོབ་ཤོག་ཨ་ཛོ་སོང་ནས་ཀུན་སློང་ཤི་ཤོག་ནི་མི་ཉག་ལ་ཁུག་སོ་རང་། ཕྱིན་ཡོད་དུས་ཙམ་ན་ལྷན་རྒྱས་ཚང་མ་ལོ་ང་ཚོ་མཉམ་དུ་ཤུགས་སྐྱོན་ཕེབས་ཤོག་ཨ་ལ། ད་ད་རེས་ལྷ་མོ་ས་ཡུལ་དངོས་སུ་བཅར་ནས་ལྷན་རྒྱས་ལ་སེམས་གསོ་དང་ག་ཡོང་ཐུབ་མ་སོང་། ཡིན་ན་ཡང་ལྷ་མོ་སོ་སོ་རང་ཉིད་ཀྱིས་བྱེད་ཐུབ་པ་ཡག་ཤོས་དེ་ག་རེ་རེད་འདུག་ག་ཟེར། ད་རེས་ང་རང་ཚོ་ས་ཡོམ་གྱི་གནོད་འཚེ་དེ་ཕ་མ་སྤུན་མཆེད་མང་པོ་ཅིག་ཁ་བྲལ་བ་མཐོང་དུས། ཁོ་རང་ཚོའི་ཚེ་སྲོག་ཤོར་བ་མཐོང་དུས་སེམས་ལ་ན་ཟུག་བཏང་དུས་ཙམ་ན་སོ་སོས་བྱེད་ཐུབ་པ་ཡག་ཤོས་དེ་ནི་ག་རེ་རེད་འདུག་ག་ཟེར་ན། ང་རང་ཚོ་མཆོད་མེ་གང་མང་ཞལ་ཁ་དཔེ་བྱས་ནས་ང་རང་ཚོ་གསོལ་བ་སྨོན་ལམ་བཏབ་རྒྱུ་དེ་རེད་ཤག་དེ་འདྲ་ཡིན་དུས་ད་རེས་ལྷ་མོས་གསོལ་བ་སྨོན་ལམ་བཏབ་པ་དེ་མར་ལྷན་རྒྱས་ལ་མཉམ་སྤྱོད་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། ང་དང་ང་ནང་བཞིན་ས་ཡུལ་དངོས་ལ་སླེབས་མི་ཐུབ་པ་ཁོ་རང་ཚོ་ལ་འབོད་སྐུལ་བཏབ་པ་ཙམ་ཡིན། དེ་འདྲ་ཡིན་དུས་ང་ཚོ་མཉམ་དུ་ཚེ་རིང་ཁོ་རང་ཚོ་ལ་གསོལ་བ་སྨོན་ལམ་གང་མང་མང་ཅིག་རྒྱབ་རྒྱུའི་རེ་བ་ཡོད། ཐུགས་རྗེ་ཆེ། ལྷན་རྒྱས་ཚང་རིན་སྤུངས་སླེབས་དང་རིན་སྤུངས། རིན་སྤུངས་ཀྱི་དེ་ད་ད་ལྟ་དེ་མོ་ཊ་སྣུམ་གྱིས་བླུགས། དེ་ནས་ད་ད་ལྟ་མོ་ཊ་གཞན་དག་ལས་ད་ལྟ་སླེབས་མ་སོང་། དེ་སླེབས་པ་ན་ད་ང་གཉིས་མཉམ་དུ་ཡང་ད་འགྲོ་ཡ་ཞིག་ཡོད། དེ་ཚོ་ཅག་གི་ཡོང་ཚེ་ཅག་གི་ཡོང་། སྤུན་ཟླ་ལྷན་རྒྱས། ཅི་མགྱོགས་གང་མགྱོགས་གི་ལ་འགྲོ་གི་ཡིན་ད། འགྲོ་སོང་ཡིན་ད་ཤི་དགོས་འདྲ་ཅིག་དེ་ཤི་བང་ཅི་ཟེར་གི་ལ་མ་སོང་ན་ཁ་སང་མོ་ཊ་མ་རག་བྱས་ང་གཉིས་ལས་ཀ་ཏིས་ཟེར་གྱི་རེད། འགྲོ་སོང་སང་ཁོང་ཅ་ལག་རྫོང་ཞིག་ད་ད་ནང་ཤི་དགོས་འདྲ་ཅིག་པ་འོང་གི་འཕྲོ་མ་ཐེ། ད་ལྟ་མུ་མཐུད་ནས་དེ་ནས་དེ་ཁ་ལག་མ་བཟས་བྱས་ཁ་ཐུག་ང་གཉིས་དིང་རི་ལ་རྗེས་ཟན་ངོ་མ་ཞིག་འགྲོ་ཉིན་ཡིན་ད། ད་ང་གཉིས་གཉིས་ཆ་ལ་སྐད་ཆ་ག་འདྲ་ཟེར་གི་རེད། ཅིག་སྙན་པོ་འདྲ་ཅིག་ག་འདྲ་ཟེར་བཤད་གི་རེད་དེ་བཤད་ཤེས་གི་མི་འདུག་དངོས་གནས། ཁ་ནང་ཨ་འདྲ་བཤད་དྲན་གི་མི་འདུག་སེམས་ནང་ཅིག་བཤད་གི་དྲན་ན་ལ། ད་ཨ་འདྲ་ཅིག་དྲན་པའི་བཟོ་རུ་བཤད་པའི་ན་ལ་མ་བཏང་མ་བདེན་པ་བྱེད་བཤད་མ་ཐུབ་བྱེད། དེ་ནས་ཚང་མ་ལ་དཀའ་ངལ་འདི་འདྲ་ཞིག་འཕྲད་དེ་སུས་དེ་ནས་ཚང་མས་ཧ་གོ་ས་རེད་རིག་ས་རེད། དེ་འདྲ་ཡིན་དུས་སོ་ཆེ་ཡ་ད་ང་རང་སོང་། ཚང་མ་མཐུན་སྒྲིལ་བྱེད་དགོས་ཀྱི་དང་དེ་ནས། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དེ་ང་རང་ཚོ་གལ་ཆེན་པོ་རེད་ཤག་བསམ་གི་འདུག་གཙོ་ཆེ་བ་དེ་དེ་འདྲ་ཡིན་ང་སྐད་ཆ་དེ། ཐང་རྒྱལ་ཡིད་དུ་ལྕགས་ཡུ། རྗེ་བླ་མའི་སྐུ་ལ་གསོལ་བ་འདེབས། གྲང་རེག་འཕྲད་ཟིན་པར་བྱིན་གྱིས་རློབས། ང་སྐྱེས་པ་སྙིང་གི་མ་ཚོགས་བཞིན། སྡུག་པ་དགྲ་ཡི་མ་ཚོགས་པ། རི་ཁྲོད་འདི་རུ་ཕྱིན་ནས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། སྟོང་པ་སྟོང་རྐྱང་བཟོས་པ་ཡིན་ད་ལ། མང་པོ་ཅིག་ཁྱེད་རང་ཚོས་ད་ལུས་པོ་སླེབས་མེད་ནའི་ལས་སེམས་དེ་སླེབས་པ་དང་གཅིག་པ་གཅིག་རྐྱང་ཡིན་ལ། གུས་པས་ཁྱེད་རང་ཚོས་ག་རེ་འདུག་ཟེར་ན་ད། དངོས་ཟོག་གང་ག་ལོ་ང་རང་ཚོའི་གི་ས་ཡོམ་ཁྲོད་ལ་ཡང་གནོད་འཚེ་བྱུང་མཁན་གྱི་ཁོ་རང་ཚོ་མང་ཚོགས་རང་གི་ལག་པར་སྤྲད་བཞག་ཡོད། སེམས་ཁྲལ་ཅིག་མ་གནང་ཨ། དེ་རིང་ང་རང་ཚོ་རང་བྱུང་ཁམས་གནོད་འཚེ་འདི་འདྲས་ཅིག་ལ་ཡ་ང་རང་ཚོ་བོད་མི་ཡོངས་ནས་ག་རེ་འདུག་ཟེར་ན་ཡིན་གཅིག་མིན་གཅིག་དམ་ཚིག་དམ་བཅའ་ཤུགས་རྒྱབ་ཤོག་ཨ། མ་ཎི་ཚིག་འབྲུ་གཅིག་ལས་མེད་ནའི་མཉམ་པོ་སྐྱོར་ཤོག་ཨ། ཐུགས་རྗེ་གནང་ཁོ་རང་ཚོ། འོ་ལགས་སོ། ཁོ་རང་ཚོ་ད་དེ་ཡག་པོ་ཞེ་པོ་བྱུང་སོང་། དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཁོ་རང་ཚོ་གང་ག་ལོག་གི་དགའ་པོ་བྱས་བྱས་སྣང་དག་ཆེན་པོ་སོང་། ཨ་དེ་ཨོ་ཁོ་ཤེས་ཤེས་ཅ་ལག་ཚོ་ལག་པ་སྤྲད་ཐུབ་སོང་། ཡག་པོ་ཞིག་བྱུང་སོང་ཁོ་རང་ཚོ། ཨ་ནི་མང་ཚོགས་ལ་ལྷན་རྒྱས་ལ་ཡང་བདེ་འཇགས་ལ་ཡང་སེམས་ཁྲལ་སྐྱོན་ཅིག་གནང་དགོས་མི་འདུག་ཁོ་རང་ཚོ་ཡག་པོ་ཞེ་པོ་བྱུང་སོང་། ཁྱེད་རང་ཚོ་གཟིགས་ཤོག་ཨ། འོ་ཐུགས་རྗེ་ཆེ། ད་དེ་འདུག་བྱས་ཁོ་རང་ཚོ་འདུག་བྱས་སྒོར་མོ་200་200་ཚོ་སྤྲད་ཀྱི་ཡིན་ལ་མོ་ཊའི་ནང་ལོགས་ཐུགས་རྗེ་ཆེ། ཨོ་ཁོ་རང་ཚོ་དེ་ད་ཅ་ལག་འབབ་དགོས་ཡོད་ད་ལ། སྲིད་ད་ཁོ་ཚོ་རྩམ་པ་ནི་མང་པོ་ཞིག་ཞུས་ཡོད་དེ་ནང་ལོགས། བཏུང་ཡག་དང་ཧྥང་མེ་དང་བྲོ་བ་ག་ཅུང་ག་ཅུང་། ཨོ་ཁོ་རང་ཚོ་ནང་ལ་རྩམ་པ་དང་དུ་མང་པོ་ཞིག་འདུག་ཨ་ལ། ཚང་དེ་གོ་ཤི་རྒྱབ་བྱས། ཁ་ཁ་ཁ་བྱས་ཕབ་ཤག་ཨོ་དེ་ཁོ་ན་ཚོ་ཅ་ལག་ཕྱེད་ཀ་ཕབ་པ་ཡིན། མོ་ཊ་ཤོག་གུ་བྱས། ཕ་གི་བྱས་བུ་མོའི་གི་སྐེད་པའི་བེད་སྤྱོད་དང་བྱས་འོས་ཧྲན་ཅིང་ཟ་བྱས་འོས་རྩམ་པ་བྱས། ཕ་གི་ཤང་ཚོ་སྡོད་སོང་བ་ཁ་ཤས་རྩམ་པ་མང་པོ་བྱས། བཏུང་ཡག་བྱས། ཕ་གི་ཕང་མེན་དག་དང་ཡིན། དེ་བ་གྲུ་པའི་ཚོ་ལ་འགྲོ་ལ། གྲུ་པའི་ལ་ཡག་པོ་ཡོད་མ་ལ། དེ་འོ་མ། ཏུ་ཁོང་ཚོ་གཡུ་སང་ལུག་དང་འདྲ་བཅུད་དང་ཡག་དེ་ཧ་ལས་ཐ་མ་བས། ཐ་མ་ཡིན་ན་ཨ་ཙི་15、05ས་ཡིན་ཅེ་ཅེ་ཅ་ལ་ཨོ་ཅེ། ཨོ་ཁོ་ན་ཚོ།